morning. བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་མ་ན་ལི་ནས་སྤི་ཏིར་འགྲོ་ཡ་ད་ལོ་7་རྗེས་ལ་འགྲོ་གི་ཡོད་རེད་ད་ང་། ང་ཚོ་ལེན་ལེན་གི་ག་རི་རྫིག་པོ་དེ་སླེབས་ཤིག་གི། ཇི་མི་སླེབས་ཤིག་ཇི་མི། དེ་ཙང་སྤི་ཏི་དུ་ཕྱུག་པོ་ཞུ་ཆགས་ཤིག་ཇི་མི་ཁོ་ན་ཊེག་སི་བཟོས་ཤག་ཤིག་ར། ད་ང་ཚོ་ཁ་སང་དགོང་དག་འདིར་བསྡད་ཡིན་པ། མ་ན་ལི་རུམ་དཔེ་ཆེ་བོ་སླེབས་ཤིག་གི་དགོང་དག་ཆུ་ཚོད་9་པ་10་པ་མ་ཞིག་སླེབས་མ་ས་རྡ་རམ་ཤ་ལ་ནས། ཏན་ཏན། ཀུན་དགའ་གི་བའིག་རྫིག་པོ་ཞིག་པ་པོ་རེད། Let's go. ཐག་ཚད། ཨོ་ཁྱོད་ཅ་པར་དེ་བྱུང་བ་དེར། ཅ་པར་ཉོས་ཁྱོང་། ཕ་ཆེ་བ་མི་དེ་ཚོ་ཞབས་རུ་སླེབས་པ་དང་། ད་ང་ཚོ་ག་རི་དེ་ད་ཇི་མི་ཇི་མི་དེར་འགྲོ་ཡ་རེད་ད། Let's go. ཚུལ་ཁྲིམས་གཏོང་དང་ད། ཚུལ་ཁྲིམས་ཀྱི་ཧི་མ་ལ་ཡ། ཏན་ཏན། ང་ཚོ་གི་ཨུ་སྟཱད་པུ་ར་རེ་ཌི་ཆགས་ས། ཨུ་སྟཱད་རེ་ཌི་ཆགས་ས་བ། རོ་ཡལ། ཀ་ལད་ཀ་ལད། ཀ་ལད་དེ་ཚང་མ་ཆུ་ཁྱེར་ས་ཞིག་ད་ད་ད། འདི་འདྲའི་འགྲོ་རེད། མོ་ཊ་དང་ཤོས་འགྲོ་ས་ས། མོ་ཊ་གཉིས་པ། གསུམ་པ། ཚང་མ་ཇི་མི། ཇི་མི་ཇི་མི། ཀ་ལད་ཀྱི་གནམ་གཤིས་སྐྱིད་པོ་ཞུ་དེ་ད་ཀ་ལད་ཀྱི་གནམ་གཤིས་དེ། ད་ཆུ་ཚོད་5་པ་འགྲོ་གིན་ས་ཆུ་ཚོད་7་པ་ལ་འགྲོ་ཡ་མི་འདུག་ད་ཨེཆ་པི་དེ། གཅིག་གཅིག་ཚད་ནི་དེར། ཨ་ཧ་ཀ་ལད་ཀྱི་གནམ་གཤིས་སྐྱིད་པོ་དེ་ད་ཡོང་ན། ཟ་ཁང་སྐྱིད་པོ་དེ་འདུག་ད་ད། ཊི་སི་ཊོལ། ད་དེ་ཟ་ཁང་གཅིག་གཉིས་གསུམ་ཞིག་འདུག་ར། ཟ་ཁང་གསུམ། ཨོབ་ཤན་ཞེ་དྲག་མི་འདུག་ད། ཚོང་ཁང་སྐྱིད་པོ་ཁོ་འདུག་དེ། ཨོ་ཁེ། ད་ང་ཚོ་ལམ་ཁ་ཆ་ག་ལ་བྷི་རེག་ཕ་སི་ཟ་འོ། ཞག་ནུ་དེ་རེ་ཞིག་འགྲོ་ཡ་མ་རེད། ཊེ་ཕིག་ཨ་བ་བུ་རི་ཧལ་འདུག Good morning to Himachal. ཨ་ཧ་གནམ་གཤིས་དང་ས་ཆ་ལྟ་ག་ནས་སྐྱིད་པོ་འདུག་ཀི་ལོ་མི་ཊར་2་ཐོན་ཡ་ལ་ཆུ་ཚོད་2་འགོར་གི་འདུག་ད་ལྟ་འདི་འདྲའི་ཊེ་ཕིག་མང་འདུག་ཨ་ཊལ་ཊ་ནལ། ཨ་མ་ཨ་ཊལ་ཊ་ནལ་ལས་ས། ཨ་ཊལ་ཊ་ནལ་ལ་པར་གྱི་ངས་ཞུ་འདུག་ལེ། ཨོ་ཁེ། ད་དེ་ང་ཚོ་ཨ་ཅག་ག་ཞིག་ཕུཌ་ཝེན་ཅིག་ཡོད་ད་གི། ད་ལོ་མང་པོ་རྗེས་སླེབས་ར་ག་བ་ཡིན་ཧ་གོ་ཡ་མི་འདུག་ད། ཨོ། སུ་མ་ཡིན། སུ་མ་ཡིན་སུ་མ། Finally. ཁམས་བཟང་། ཅན། ཨ་ཅན་འདི་ནང་དུ། ཨོ་ཧོ། Finally. ཨ་ཅག་གི་ཊ་ནལ་ལ་ཚོང་ཁང་ཞུ་བཙུགས་འདུག་ཕོ་ཊོ་ཞིག་བརྒྱབ་སྟེ། ཨ་ཅག་གི་ལོ་གསུམ་བཞི་རྗེས་ཐུག་ས། ཨི་ཁྱོད་ཡིན་པ། ཨི་ཕུཌ་ཝེན་ད། ཨི་ཉ་ཡིན་པ་ཞིག་ཨི་ནང་ཚོ། ཨ་ཅག་ཚོང་ཁང་ཞུ་ཟིན་པ་ད་དེ་གཉིས་གཉིས་ཟིན་ཞིག་གི། ཧེ་ལོ། 10 की नहीं, 20 की। 920, अब 900 कर देता हूँ हिसाब से। अंदर आ जाते हैं, क्या चल रहा है? ठीक है। बुधन, बुधन, एक मिनट। बुधन नहीं है, दूसरा में है। अच्छा, अच्छा। आहा। जिप लाइन में है बुधन। ओपन में है? हाँ, बुधन को मैं पहले मिला था ना। अच्छा। कैसा चल रहा है फिर? बढ़िया। बढ़िया चल रहा है? वाह, क्या परोंठा है, देख। वो मेरा आचा का है ना। ठीक है, ठीक है। हाँ। वो मेरा दीदी था ना, दीदी है, दीदी था क्या? दीदी है। दीदी है, बहुत साल के बाद मिल रहा है। अच्छा। बहुत साल के बाद मिल रहे हैं। 4 साल के बाद। क्या बना हुआ है, देख लेता हूँ। ओहो, वेज है कि नॉन वेज? एक टेस्ट करूँ मैं, एक टेस्ट कर लेता हूँ। हाँ। མོག་མོག་ཞིམ་པོ་ཞིམ་པོ་བཟོས་འདུག་ལ། ཞིམ་མདོག་པོ་བཟོས་ཤིག་གེ་ད་ལ་བཟོ་སྟངས་ཌི་ཛའིན་འདི། 40 मारा हम लोग को। किसने बनाया? बहुत अच्छा बनाया ना। 280। किसने बनाया? आप बनाया? 280 मारा। 280। ཝ། ད་འདི་ཨ་ཅར་ཊར་ནར་རེད། ད་ཨ་ཅར་ཊར་ནར་ཡོད། ཨ་ཅར་གི་ཚོང་ཁང་ཟིན་ཤག་ར། ཨ་མ་འདི་མ་ཊུ་རི་སི་ཞུ་འདུག་ཀྱེ་ལམ་ཁ་ལ་ད། ཊུ་རི་སི་ད་མ་ན་ལི་ཡོང་ན་ཊར་ནལ་ཡོང་བ་འདི་ཊར་ནལ་འདི། ཉི་མ་འདི་ཊར་ནལ་སྒོ་ཕྱེ་རོ། ཊར་ནལ་ནང་ལོགས་སྐར་མ་12་འགྲོ་ཡ་རེད་ད་མོ་ཊ་ནང་ལ་ཡ། འདི། འདི་ཡིན་པུ་ར་ཁོ་ཚོ་ཊུ་རི་སི་ཡོང་ས་བཟོས་ཤག་ད། ཚོང་ཁང་བང་ཆེན་ཚོང་ཁང་རེད་ཤག་གི། ལྟད་མོ་བཏང་ཡིན་ཡ། ད་འདི་བ་ལ་ཛིབ་ལེན་བཏང་ཡ་ཡོད་རེད། ཨ་ནི་གངས་རྒྱག་གི་རོ། ཨ་ནི་གངས་ལྟ་ག་ཡོང་ད་ཁོ་ཚོ། ད་ལྟ་ད་གངས་མིན་ད། རི་གངས་ལྟ་ད་ག་ནི་སྐྱིད་པོ་འདུག Welcome to tunnel ལབ་ཡ་དེ་རེད་ད་འདི། ད་འདི་ལ་མེ་གི་འཐུང་ན་དཔེ་ཞིམ་པོ་ཡོད་རེད་ད། ད་ཨ་ཅག་ཕར་འགྲོ་ས་ཨ་ཅག་སླེབས་ནས་མེ་གི་བཟོས་ལབ་པ། འདུག་ཨ་ཊར་ནལ། སྦྱིན་བདག་བྲེལ་ལ་མི་ནང་དུ་ཛ་དྲག་ཡོད་མ་ས་ན། ཁོང་སར་བཟོས་རེད་ང་ཡེ་ཏོ་ཡོད་པ་ནི། སྦྱིན་བདག་ཕུལ་བི་ཛི་རེད་ཤག་ཆ་ཏུ། ས་ཆ་ཨི་སོ་མ་ཟུམ་པ་ཡིན་པ། ཨི་བིལ་ཌིང་ཐོག་ས་གསུམ་དེ། ཕུལ་བི་ཛི་རེད་ཤག་ཨ་ཅག་ཁོ་རང་། ས་ཆ་སྐྱིད་པོ་འདུག་རེད་ཤག་ཨ་ཅེ་གིཕ་ཊི། ཨ་ཅེ། ཨ་ཅེ་གིཕ་ཊི་ཟེར་མ་ལབ། དཀའ་ལས་ཤུགས་རྒྱབ་དེ་ཤག་ཁོ་རང་ཡ་དེ་བ་དེ་ནི་ཡ། དགུན་ཁ་འདི་པུར་གངས་རྒྱག་གི་རེད་ཀྱེ། འདི་དེ་ཡང་དཔེ་སྙིང་རྗེ་པོ་ཡོད་ད། སང་ཉིན་སྤི་ཏི་ལ་ཕར་འགྲོ་ར་ནི་ཚུར་ཡོང་ནས་ངས་ཡང་ཉི་མ་གཅིག་གཉིས་དེ་བ་བསྡད་དགོས་བསམ། ད་ལྟ་ཡང་ང་ཚོ་ལམ་ཁར་འགྲོ་དགོས་ད་བ་དེ། ཨ་ཅེ། པེ་ཤ་སྤྲད་མ་ར། མུལ་སྟེར་དགོས་མེད་པ་ཟེར། གིཕ་ཊི་ཡིན། མེ་གི་བཟོ་ན་ཡིན་སོང་ལ། ཅི་པ་ཡི། སི་ནེག་ཡིན་པ། མེ་གི། མེ་གི། ཕོ་ཊོ་བཏང་གི། Breakfast in one dish. བྷི་རེག་ཕཱསི་རེད། This is our breakfast. གཏོང་ལ་ཧི་ལའི་དུ་ལའི། ད་ཡི་ཞིམ་པོ། It's very yummy. Yummy? It's very yummy. Okay, let's try. Have a try. And this also is called yapi. ཡི་ཅིན་པ་ཡ་མི། Yapi. I like. Oh, wow. Okay, try. ཨི་བོ་གཅིག་བླུག་ག། पहले इसको ऐसे मिक्स करो और ऐसे ऐसे करो। फिर? फिर ऐसे खा लो। फिर ऐसे खाएंगे। Oh, thank you. Wow. ངའི་ཟ་མ་ཁོ་ཉིད་མི་ནང་ཧེལ་ཐི་ཧེལ་མི་ནང་། ཝ་སོ་མེད་དོ། Cheers. Cheers. ད་ཞིམ་པོ་རེད་དོ། པ་རུང་བ་མེད་ཀི་ཞིམ་པ་ལ་ཡི་བ་ཝང་སི། ཞིམ་པོ་དྲང་བ་མེད་ཀི། ཨོ་ཀེ། ད་འདི་ཁོག་སར་ལ་ཡི་དེ་རེད་ཤི་རོ། ད་འདི་ལ་ང་ཚོ་བྷི་རེག་ཕཱསི་ཟ་དགོས་རེད་ས། ཆུ་བཅུ་བ་སིམ་ས་ད། ཨ་མ་ཁོག་སར་དེ་ཚང་ཁ་ཤུ་ད། རུབ་ཊོབ་ཏུ་སྐྱེ་བིའུ་ད་ད་ག་ནི་སྙིང་རྗེ་པོ་ཕོའི་སྒང་ད། ཨ་མ་ཆུ་སྐྱིབས་ཏོག་ཤུ་ལེ་དེ། ཆུ་ག་ནི་སྐྱིབས་ལེ་དེ་ཤི་ད། ད་ཧི་མ་ཅལ་འདི་རེད་ལ། ད་ང་ཚོ་རོགས་པ་ཚོ་ག་བ་དུ་སྒུག་བསྡད་ཡོད། བྷི་རེག་ཕཱསི་ཕ་གི་ནང་ཟ་ཡ་རེད། འདུག་སེ་འགྲོ་ཡ་རེད་ཤི་ར། ང་ཚོ་ག་རི་གསུམ་ཡོད་རེད་ཀྱི་འགྲོ་ས་ཡིན་ཟེར་ད། ཁོག་སར་གྱི་ཌི་ནར་དུ་ད། ཊུ་རི་སི་ཏག་ཏག་རེད་ཤག་དཀོན་མཆོག་གསུམ། སྐར་མ་གཉིས་གཉིས་ན་མོ་ཊ་དེ་འདྲ་སླེབས་འདུག་ཀྱེ། ད། མོ་ཊ་ཚང་མ་ཏག་ཏག་འགྲོ་སླེབས་འདུག་ད་སྟོང་པ་ཅན་སླེབས་མི་འདུག་ད། པར་ཀིང་དཔེ་ཡག་པོ་འདུག་ར། ཨེ་ཚོ་འགྲོ་ས་རེད་ལེ། ད་འགྲོ་མ་རེད། པོ་རོ་ཊ་ཞིམ་པོ་དྲང་བ། ཨ་ཧ། པོ་ར་ཊ་གང་ཞིམ་པོ་ཡོད་ད། ཟ་ཟ་ཟ་ཁང་བ་ལ་ཡིན་མདོག་ཁ་ཞུ་འདུག་ད། མ་རེད་དོ། ཨ་ལུ་པ་ར་ཊ། ཧི་མ་ཅལ་མེ་གི་ཞིམ་མདོག་ཁ་འདུག་ད། ཨ་ཧ། སུ་ཡོང་མ། ཝའི་སུ་མ་ཡིན། མི་འདྲ་མི་འདྲ་ཡོང་ནོ། སུ་མོ་ཡིན། ལམ་ལ་གཙང་མ་གཙང་མ་འགྲོ་དགོས་ཡ། आ जा सा। चलो, स्पीति वाले निकल जाओ। भैया, एंट्री करा दो। एंट्री हो गया, एंट्री हो गया। चलो, ओके। स्पीति। स्पीति चलो। འདི་ནི་མར་རོ་ཐང་། འདི་ནི་མར་སྤི་ཏི། हमारा स्पीति रोड शुरू हो गया। स्पीति रोड। हमारे कैप्टन। कैप्टन साहब। कैप्टन साहब। चलो सर, कैप्टन साहब, चलो। आ जाओ, आ जाओ। वाओ। ད་ཡིན་སྟོབས་ཆེ་གཉིས་སེ་མ་མ་སན་གྲོགས་སྟོབས་ཆེ་དྲང་བ་སི། ཏོ་རེ་འོང་སེ་དྲང་། སྤི་ཏི་བ་ལེ། ཁ་ལག་ཏེས་མ་སན་གྲོགས་ཏོ་སར་ད་ལམ་ཁ་ལ་ཡོ། ཅ་ལོ་ཅ་ལོ་ཡིན་མ་ནི་ར་བ་གི། ལམ་ཁ་ཡུན་འགྲོ་དེ་ས་གྲང་སོང་ལ་ད། यहाँ ड्यूटी आपका। चल बढ़िया। बढ़िया। वापिस। རིག་འཛིན་ད་ལམ་ཁ་ཡག་ཤོས་ཡིན་པ་ཡི་སྤི་ཏི་བི། ཡི་ཡག་ཤོས་ཡོང་ལ་ཡག་ཤོས་ཡིན་ད། སྤི་ཏི་ལམ་ཡག་ཤོས་དེ་ཡིན་ད་ཟེར། སྤི་ཏི་ལམ་ཁ་ཡག་ཤོས་དེ་རེད་ད་ད། VIP སིཊ་ཙམ་ནེམ་འདྲ་འདྲ་ཡིན། ཨོ་པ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 ོ། ལམ་ཁ་ཨེག་སར་སའིཛ། ཨོ་ཨོ་ཀོ་ཆུ་སུ། གྲང་བ་རིག་འཛིན་ཨེག་སར་སའིཛ། དེ་རིང་ནི་སྤི་ཏི་གོ་ར་ཡིན་ནི། སྤི་ཏི་གོ་ར། སྤི་ཏི་གོ་ར་ཏ་བ་ར་ཏ་བ་ར་དོ་ར་ཟེར་རོ་ད། कितनी राइट, लेफ्ट, लेफ्ट। རའིཊ་ལེཕ་འགྲོ་ཅི་དྲང་བ་ཀིཌ་ནི། कितनी पता मैं जहाँ लेफ्ट राइट। Hello guys, ཇུ་ལེ། ད་ནི་ང་ཚོ་ཁམས་བཟང་ཡིན་ན། ཡ་དགོང་མོ་ཁམས་བཟང་ཡིན་ནོ། ཁམས་བཟང་ཡིན་ན་མ་ནི་ནང་ཕོན་ལེ་འོང་ན། पहुंच गया, पहुंच वाले। ད་འདི་ང་ཚོ་ག་ཅིག་ཀུན་འཛོམས་ཊོབ་སྤི་ཏི་ག་ཅིག་འདི་རེད་ད། ནམ་མ་སྟེ། བཀྲ་ཤིས་བདེ་ལེགས། ག་པར་སླེབས་རེད་ང་ཚོ། ག་པར་སླེབས་རེད། ཀུན་འཛོམས་ལ་མོ། ཀུན་འཛོམས་ལ་མོ། དཔལ་ལྡན་ལ་མོ་གཅིག་པ་རེད་ད། ག་རེ་བྱེད་དེ་ཤི་ནང་ལོ། གླ་བབས། གླ་བབས་དེ་ཟེར་ད། གླ་བབས། དར་ཤན། ཇུ་ལེ། གླ་བབས། ད་ང་ཚོ་འདི་ལ་སྐོར་ར་རྒྱག་བར་ད་ར། ཀུན་འཛོམས་ཊོབ། ད་དེ་བ་ལ་ང་ཚོ་བསང་གསོལ་བཏང་ག་ལེགས་ཀྱི་རེད། ཨན་ཚེ་ཚང་ཚེ་ཚང་ཚོགས་ཕུལ་ག་ལེགས་ཀྱི་རེད་ར། ལྷ་མོ་གི་བསྐང་གསོ་བཏང་གི་རེད་དེ་བ་ལ། གྲང་མོ་ཞུ་བར་ད་དེ་བ་ལ་ཡ། ཨན་བདག་པོ་བྱས་གཙང་མ་ག་ནས་ཡག་པོ་ཉར་ཤིག་ད། འདི་ཕརསྟ་ཅེག་པོསྟ་ལོ་སར་གྱི། བླུ་ཅེག་པོསྟ་ལོ་སར། ཅེག་པོསྟ། ཇམ་བལ་ད་མི་འདུག་ད། སུ་ཇམ་བལ། འགྲོ་འགྲོ། ཅ་ལོ་ཅ་ལོ་ཟེར་ད་ང་ཚོ་ལོ་སར་སླེབས་ས་སོ། ག་སླེབས་ས་ནོ་མོ། ཨོ་ལེ་ལོ་སར། ག་སླེབས་ལོ་སར། ལོ་སར་མ་བཀྲ་ཤིས་བདེ་ལེགས་ཟེར། ཨ་བོ། ལོ་སར་མ་བཀྲ་ཤིས་བདེ་ལེགས། ལོ་སར་བཀྲ་ཤིས་བདེ་ལེགས། ཨན་ཇི། ར་ཇ་མ་ཅ་ཝལ་ད་ཞིམ་པོ་ཡོད་ད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། མི་དགུ་འདུག Let's go. ལག་པ་ཚ་བར་ད་ར་ཇ་མ་ཅ་ཝལ། ལག་པ་ཚ་ཆེན་ཞིམ་མོ། ཅཊ་ནི་གཏོང་། ད་ང་ཚོ་སྤི་ཏི་གི་ལུང་པ་དང་ཤོས་དེ་ས་ལོ་སར་ལ་ཡིན། ད་དེ་ལ་ང་ཚོ་ཕར་ཚུར་ཡོང་དུས་བྷི་རེག་ཕ་སི་ཟ་བ་ར་ཕར་འགྲོ་དུས་ལན་ཆི་ཟ་ཡ་རེད། ག་འདྲ་འདུག་ས་ཆ་ད་སྐྱིད་པོ་མི་འདུག་སང་ཉིན་འཁྱམ་པོ་མ་རེད་ག་ལེ་ག་ལེ་ཡ། བཱའི་བཱའི། ནག་མོ་ཐུག་གི། ག་རི་དེ་བྲེལ་ལ་མི་ལ་འདུག་ང་ལ་ཕུ་ཞིག་ཐོག་མི་ལ་ཅི་ཡ། ཅ་ལོ། མི་འདི་དང་མི་པུ་ར། ས་ལུང་པ་དེ་མིན་ལ། ལུང་པ་གཉིས་པ་དེ་རེད། ལོ་སར་བྱེད་ལ། ཡོ། འདི་ལམ་ཁ་ཞུ་བཟོས་འདུག་ད་ད། ཌ་བལ་ལེན་བཟོས་རེད་ཟེར་རོ། ད་བྲག་ཕུར་ལྐོག་ཤོས་ཤིག་གི། ལས་ཀ་དཀའ་ལས་འདུག་ད་འདི། ཨོ་ད་འདི་ཝལ་འགྲོ་ན་ད། ཚར་ཤག་ཚར་ཤག་ཕུང་པོ་རག་ས་མ་རེད། ཅེས་རག་ས་མ་རེད། ཨེ་བ་གིབ་ད་ཨེ་བ་གིབ་ད། दो रूम तो एक अटैच और एक Welcome to hometown, hometown. Competition एक ही लाइन बोला युक्सा एक युक्सा। ठीक है रो। वाह। ཨོ་ཁེ། ད་ཕའི་ནལ་ལི་ནང་ལ་སླེབས་ས་ད། ད་དགོང་དག་ཕྱི་པོ་འབྱོར་ས་དེས། ད་གནམ་གཤིས་ཏོག་ཙམ་གྲང་མོ་འགྲོ་འདུག་ད་ཡང་ཚང་མ་ལ་ཐུགས་རྗེ་ཆེ། སང་ཉིན་ཐུག་གི་མ་རེད་ག་ལེ་ག་ལེ། སྤི་ཏི་འཁྱམ་གིན་ད་ཆ་ལ་ཡོ།